Good morning. ལྷན་རྒྱས་སྔ་དྲོ་བདེ་ལེགས། ད་དེ་རིང་དེ་ཕར་སི་ཊི་ཌེ་གཟའ་ལྷག་པ་རེད། གཟའ་ལྷག་པ། ང་ཚོ་བོད་ད་སློབ་གྲྭ་འགྲོ་ཡ་རེད། ཨ་ནི་འདུག་བྱས་ནས་ད་དེ་རིང་ནང་གི་ཚ་བོ་དང་པོ་སློབ་གྲྭ་འགྲོ་ཡ་རེད། ཨ་ནི་ཁོ་རང་तैयार འདུག आज बहुत एक्साइटिंग है। पहले बार जा रहा है। ང་ཚོ་ག་བྱེད་ཀྱི་ཡོད། སློབ་གྲྭ་འགྲོ་གི་ཡོད། ཝའོ། སློབ་གྲྭ་འགྲོ་ཡ། དང་པོ་དེ་འདྲ་རེད། ད་དང་པོ་ཁྱོད་ད་ཨོ་མ་མ་བྱེད། དང་པོ་ཨོ་མ་མ་བྱེད། ཨོ་མ་མ་བྱེད་ན་འགྲོ་ཤོ་ཡི་སྐད་མ་བཙལ་གོ། ཡ། ཨོ་ཙ་ར་པ། ཡ། ཨོ་མ་མ་བྱེད། སྐད་མ་བྱེད། ཚུར་ཤོག་ད། དེ་ལ་པ་ར་ལོ། ལོ། ཡ། ཏེས་ཀོ། ཡ། པར་པར་པར་མགྱོགས་པར། ཚ་ཚ་ཇུ། སྨོན་ལམ་རྒྱབ་རྒྱབ་ཅིག་ཨ་ཚ་ཚ་ཨ་མ་དེ། ཨོ་ད་ཕྱག་འཚལ་ཕྱག་འཚལ། འུ་ཐུག་ཅིག་ཞུ། མ་མ་འུ་ཐུག་ཅིག་ཞུ། འུ་ཐུག་ཅིག་ཨ་ཆུ། སྨོན་ལམ་རྒྱབ་མ་རེད། ཉི་མ་ཇོ་ཇོ་རི་ཁྱེ་མ་ཏེ་ཅི་ཏེ། ཆུ་དེ་ཁྱོད་ཆུ་དེ་ཤ་ཏེས་ཀོ་སུ་ཤ། ཅོག་ཕྱག་འཚལ་ཕྱག་འཚལ་ཕྱག་འཚལ། ཕྱག་འཚལ། ནེ་ནེ་ཡེ། ད་ཤོ་ཤོ་ད་ཤོ། ཡ་ང་ཡ། དེ་བ་འདི་རྩེད་མོ་རྩེ་བྱེད་ན་སློབ་གྲྭར་མ་འདི་ར་འགྲོ། ང་ཚོ་འགྲོ། ཨ་མ་ཁྱིམ་འགྲོ་ཡ། ཁྱིམ་འགྲོ་ཡ། ཁྱིམ་འགྲོ་ཡ། འགྲོ། དེ་འགྲོ། དེ། ཐུགས་རྗེ་གནང་། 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 हमारी इंडस्ट्री को धर्मपाल जी हो गए, देवानंद साहब हो गए, सनी देओल हो गए। དེ། ཨ་ད་ཁ་ད་ཡོད་ད། ཐུགས་རྗེ་གནང་། ཨ་ཆུ། ཡ་ད་ད་ནོ། नहीं, देहरादून की आप ऐसे हैं, पैदा उधर हुई हैं। मैं खाने के हिसाब से बात कर रहा हूँ। ཐལ་མོ་སྦྱར། ལག་པ་ཐལ་མོ་སྦྱར། ཐུགས་རྗེ་གནང་། पंजाब वाले तो सर ཐུགས་རྗེ་གནང་། ཕ་ཕ་ཀུན་ལ་ལ། ད་སློབ་གྲྭ་འགྲོ་རོགས། སློབ་གྲྭ་འགྲོ་གི་རེད། ཝའོ། ཆུ་བླུགས་པའི་ཆུ། ཆུ་ཡོད་འདི་ན། ཡོད། ཝའོ། ད་འགྲོ། ཆུ་ག་བ་ད་འགྲོ་འགྲོ། ད་འགྲོ། ཨོ་རེད། ཡ། ཆེ་བའི་བུ་མོ། དཔེ་ཆ་དགོས་རེད། དཔེ་ཆ་དགོས་རེད། དཔེ་ཆ་ཁྱེར་མི་འདུག་དགོས་མ་རེད། དགོས་མ་རེད་ལོ། དཔེ་ཆ་དགོས་རེད། པོ་པོ་འུ་ཐུག་བྱེད་ད། ཨ་ནི་ནང་གི་ནས་ཉི་མ་ཉོ་དགོས་རེད། སྤྲོ་སྤྲོ་སྤྲོ། སྤྲོ་སྤྲོ་ཟེར། པོ་པོ་སྤྲོ་འོ་ལ། པོ་པོ་སྤྲོ་འོ་ལ། ཨ་ནང་གི་ཡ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 ། ད་རེད་ད་རེད་ད། ཁ་ད་ཁ་ད། གོང་དུ་དེ་པར་དེ། མང་རུ་གོ་རེད། ཨ་མ་དང་། ཆུང་ཆུང་དགོས་སོ། བུ་མོ་གཅིག་སྤྲད་དེ་ཆུང་ཆུང་། ཨོ་འདི་སྤྲད། ཡ་ཤ། ཡ། དེ། ཝའོ། དེ་པོ་པོ་དེ་དེ་ད། པོ་པོ་དེ་དེ་ད། ཡ། ཝའོ། ཡ་མ་མོ་བུ་ཆུང་བའི། འདི་ནས་མང་པོ་ཞིག་ནང་གི་ལག་པ། ཨོ་ད་དེ་པོ་པོ་དེ། ཁྱི་དོ་མ་མོ་ཆུང་། ཡ་ཡུ་སུ། ཡ་ཡ། ནང་གི་ནས་སུ་མོ་གོ་མང་པོ་ཞིག་གོ། ཨ་ལ་པོ་མང་པོ་སྤྲད་ལོ། མང་པོ་སང་ཉིན་ཁྱེར་འོ་ལོ། མང་པོ་ཁྱེར་འོ། ནང་གི་ནས་ལག་པ། དེ་དེ་དེ་ད་དེ་དེ་ཨེ་ཡུ། ཨ་མོ་ང་ནག་ཆུ་ཁྱེར། ཁོང་ཚོ་སྐོར་རྒྱབ་ད། ཡ་པོ་པོ་སྤྲད་པ་མང་པོ་ལོ། བྱས། པོ་པོ་པ་པ་པ་གི་ཁྱེར་ལག་པ་དེ་ལ། འདི་འདྲ་བྱེད་འདི་འདྲ། ཅིས་ཅིས་ཅིས། ལག་པ་གཉིས་བྱས། ཝའོ། འདི་འདྲ་བྱེད་ཡ། ཨོ་འདི་འདྲ་བྱེད་ཡ། ནག་ཤ་པར་གྱི་པར། པར་ངས་འདི་ནས་ཅིག་ཅིག་ཏུ་ཏུ། ད། ཡང་ཡི་ཡ་པོ་ཅང་ཨ་ལ་སྟེ། ལོས་ལ་ཤི། ལོས་ལ་ཤི། མོ་མོ་ལ་ཡི་ལ་པ། མོ་མོ་ཡི་ལ་པ་ས། མོ་མོ་ལ་ཡི་ལ་པ། མོ་མོ་ཡི་ལ་པ་ནང་ལི་རོ། ཧོ་སེ། ཧ་ཁོ་ས། ཧ་ཁོ་ས། ནམ་གི་འདི་ནས་སློབ་གྲྭ་འགྲོ་ཤོག་ཝའོ། གསུམ་པ། པོ་པོ་ཨ་ཞང་ལས་སོ། པོ་པོ་ཨ་ཞང་། སྒོ་ང་ཆ་ཡི་རེད་མ། པོ་པོ་ཨ་ཞང་ཁ་ད་ཡོད་ལས་སོ་ཆེ་དེ། ཧོ་ཏེ་སོང་ང་ཚོ། ཡི་གེ་ཡག་པོ་སྦྱང་ཨ་ལ། ཡི་གེ་ཡག་པོ་སྦྱང་ད། ཡི་གེ་ཡག་པོ་སྦྱང་ད། སྤོ་བོ་ཨུ་ཐུག་ཅིག་སྤོ་བོ་ཨུ་ཐུག་ཅིག་སྤོ་བོ་ཨུ་ཐུག་ཅིག་ཨ་ལ་གུ་ད་ཨ་ལ་གུ་ད། ཨོ་ཡ། ཨོ་ཅོ། ཤེག་ཅིག་ཤེག་ཅིག་ཡ། ད་སློབ་གྲྭ་འགྲོ། ད་དགོང་མོ་ཆ་ཡོད་དགོང་མོ་ག་རེ། ཡ། དགོང་མོ་ག་རེ། ང་སློབ་གྲྭ་འགྲོ། དགོང་མོ་ཆ་ཡ། དགོང་མོ་ག་རེ། ང་ཚོ་པུ་རུ་བ་ལ་སློབ་གྲྭ། ད་ང་ཚོ་གཞིས་ཆགས་སློབ་གྲྭ་དེ། ད་དེ་རིང་ང་ཚོ་གི་དང་པོ་རེད། ཝའོ། ཁོ་རང་ཉི་མ་དང་པོ་རེད། ད་ང་ཚོ་གཞིས་ཆགས་སློབ་གྲྭ་འདི་འདྲའི་འགྲོ་རྒྱུ་ད་དེ་བསང་བཏང་ཞོགས་ཀས། ཞོགས་ཀས་བསང་བཏང་ཤག་ཁོ་རང་དེ་ཡང་ཧི་རོ་རེད། སློབ་གྲྭའི་ཧི་རོ། དེ། Madam, morning. དེ་ད་དེ། ཐབ་ཚང་སྟོན་ད་ངས་ཐབ་ཚང་རྣམ་པ་ཚོ་ཐབ་ཚང་མཐོང་མེད་ན། སློབ་གྲྭ་གི་ཐབ་ཚང་ཡོད་ན་མེད་ན་འདི་རེད་ད། དབང་མོ་བསྡད་ཀྱི་ཤོག་བསྡད་ཤོག་ད་ང་ཚོ་པུ་རོ་སློབ་གྲྭ་སྔོན་མ་ཁྱོད་རང་ཚོ་ད་མཐོང་ཡོད་ན་དེ་དྲན་པ་གསོ་གི་ཡོད་ཀྱི་རེད་ད། ང་ཚོའི་རོགས་པ། ག་ཅི། ག་ཅི་ངུ། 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 དེ་ནམ་མཁའི་ངུ་དེ་ནམ་མཁའི་རྩ་རེད་དེ། ག་ཅི་ངུ། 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 ཨ་ལེ་ཡོད་ད་ལ་མ་ངུ་ཨ་ལ། ཡ་ཀོ་ཏོ་པུ་ཚང་མ་ཤོག་ཡ། ཚང་མ་ཡར་ཤོག་ཡར་ཤོག་ཚང་མ་ཀོ་ཏོ་པུ་ཡར་ཤོག་ག་ཅི་ངུ། ཨ་ཡིན་ད། ཨ་ཡིན་ཡར་ཤོག་ཨ་ཡིན་ད་ཤོག་ཡ་དེ་ང་འདི་ཅོ་ཅོ་རོགས་པ་བྱེད་དེ་ང་ཚོ། ཁ་ཅིག་ཁ་ཅིག་ཁ་ཅིག་ཡ་ཁ་ཅིག་ངུ་ཡ། ཡ་ཡ་ཡ། དེ་སློབ་གྲྭ་འགྲོ་ར་ནི། ཁོ་ནང་ལུས་ཁོ་ནང་ལུས། མ་ཅི་ལེ་ཡ་ཡ། ཁ་ཅིག་ཡ། ཡ། ང་ཚོ་སློབ་གྲྭ་ཉིན་གུང་སློབ་གྲྭ་གྲོལ་སོང་། ཨ་ནི་དེ་ང་ཚོ་བས་ང་ལེན་ང་ལེན་པ། ད་འདི་མདང་དགོང་གི་བི་ཌིའོ་དང་མཉམ་དུ་ཕྱོགས་བསྡོམས་བྱེད་ཀྱི་ཡོད། མཇུག་བསྡོམས་འདི་བཟོས་རག་མ་སོང་། ང་ཚོ་བས་སློབ་གྲྭ་སྐྱིད་པོ་བྱུང་། པཱ་ལགས་ཟེར་དེ། ང་ཚོས་ལྟ་དང་། ཨོ་ལྟ་དང་། ཨོ་ལྟ་དང་། ཁ་ཅིག་ངུ་ནི། ངུ་བས། ཨ་བ་བ། འདི་རྩེད་དུས་ཊེ་བལ་ཊེ་ནིས། ཁོ་རང་སློབ་གྲྭ་སི་ཊབ་རེད་དེ། རེད་སྤུ་གུ་དེ་ཤོར་བཏང་ས་ད། དེ་ལྟ་ལོ་སྤུ་གུ་དཔེ་མཉམ་རྩེད་ད། དེ། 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 ཝའོ། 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 ལ་ཀེ་མ་དཀོན་མཆོག་གསུམ། ཀུན་དགའ་ཞབས་འདྲེན་བཞག Wow, what a shot, yeah. དཔེ་ཡག་པོ། ཡ་ཡག་པོ་ཡ་ཡག་པོ། ད་ང་སློབ་གྲྭ་ཁོ་གོས་ཐུང་གཅིག་ལྷག་འདུག་གོས་ཐུང་འདི་ལེན་ག་འགྲོ་ཡིན་པ། གོས་ཐུང་སྐམ་ཡོད་ས། ཡ་ཨ་ནི་བརྙན་ཐུང་འདི་ད་ག་རང་འདུག་བྱས་ནས་མཚམས་བཞག་ཡིན། རྣམ་པ་ཚོ་བརྙན་ཐུང་སྤྲོ་བྱུང་རེ་བ་ཡོད། ཨོ་མོ་ཨ། གཅིན་པ་ཡོད། ཨོ་འདི་ནང་ལོགས་ཡོད་རེད་ཟེར། མ་གི་མེ་ཌམ་ནང་ལོགས་ཡོད་ལ་སོ། ལེན་ག་འགྲོ། སྐམ་མེད་ན་རློན་དགོས། ལེན་ག་འགྲོ་ནང་ལ་སྐམ་དགོས་ཧའོ་ཟེར། ཨ་འདྲས་རེད་ད། ཡ་ཡ་ནི་ཚང་མ་བཀྲ་ཤིས་བདེ་ལེགས། ནེག་སི་བརྙན་ཐུང་ནང་དུ་མཇལ་ཡོང་།